ག་ས། ག་དྲན། སང་ཉིན་ང་ཚོ་ཨང་རྩིས་ཟེར་ཨ་ནུ་དེ་སློབ་གྲྭ་ལ་ཡིག་དེ་སྦྱང་དྲན། ཨང་རྩིས་སྦྱང་དྲན་པས། ཁ་ལག་ཟ་ས། ཁ་ལག་སུས་སྤྲད། སུ་མིང་མེ། ན་ནི་ཡ་ཡ་ད་ཅི། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། དེ་རིང་གཟའ་ཉི་མ་ར་གནམ་གཤིས་ཡག་བྱས་ཉི་མ་ཤར་ཏེ་སྒེའུ་ཁུང་ནས་ར། ཨ་ནི། ང་ད་ལྟ་ལངས་ས་ཟེར། ང་དང་སྤེན་པ་ད་གིན་ལན་ལངས་ས་ར་ཡིན་ནའི་འོ་མ་བཏུང་ར་ཉལ་ས་ནང་འཛུལ་བསྡད་དེ་ཟེར་ཡ། ད་ལྟ་ཆུ་ཚོད་10་པ་ཟིན་འགྲོ་འདུག་སྐར་མ་15་འདུག 10་པ་ཟིན་པ་སྐར་མ་15་དང་44་རེད་ཤག་དེ་རིང་ད་ང་ཤི་མ་ཤི་ཉལ་ཡིན། ག་ཡིན་ལབ་ན། གཟའ་ཉི་མ། བདུན་ཕྲག་གཅིག་ལ་གཟའ་ཉི་མ་གཅིག་མ་གཏོགས་ཡོད་མ་ར། ཨ་ནི་ཡ། ཁ་སང་ནི་སྔ་པོ་ལངས་ལངས་བསྡད་ར་ཡ། ཨ་ནི། སློབ་གྲྭ་འགྲོ་ར་གཟའ་ཟླ་བ་ནི་གཟའ་སྤེན་པ་བར་དུ་སློབ་གྲྭ་འགྲོ་རེད། ཨ་ནི་འོན་ཏེ། དེང་སང་གནམ་གཤིས་གྲང་མོ་ཡོད་དོ་ཡ། ལངས་ཡ་ཡོད་ཉོ་གུ་འདུག་ད་རེས་གཟའ་ཉི་མ་ར་ཤི་མ་ཤི་ཉལ་ཡིན་འདི་ར། ཨ་ནི་མིག་དམར་མཚམས་གཅོད་ཡང་སླེབས་བསྡད་རེད་ད་ལྟ། ཨ་ནི་བསྟན་འཛིན་དབྱངས་སྒྲོན་ནི་ཞོགས་ཀས་འཛིན་གྲྭ་ལ་འགྲོ་ས། ཨ་ནི་དང་པོ་དགོང་དག་ང་ཚོ་ཐུག་པ་བཏུང་ར། འོ་དེ་ཐུག་པ་ལྷག་མ་མིག་དམར་ཡི་ཚ་བོ་བཟོས་ནས་སྤྲད་ཤག་ར། ཨ་ནི་ད་ང་བག་ལེབ་རྒྱག་འགྲོ་སོང་། མིག་དམར་མཚམས་གཅོད་ཨ་ཊ་རྫི་རོགས་བྱེད་དེ་ལ་ཡིན་པ། ཨ་ཊ་རྫི་ནི་ཤག་ད། ཆུ་ཚོད་ཕྱེད་ཀ་འགྲོ་ས་ཡོད་ཨ་ཊ་རྫི་ནི། ད་ང་བག་ལེབ་ཅིག་རྒྱག་ཞོགས་ཇ་ཟ་ཡིན་པ། ཨ་ནི་ད་རིང་ད་ཡོད་སྐྱིད་པོ་བྱུང་སོང་། ང་ཡོད་ཉལ་ར་སོང་ཡ་ཞོགས་ཀས། ཆུ་ཚོད་10་པ་མ་ཟིན་བར་དུ་ཡུན་རིང་པོ་ཅིག་ལ་ཨ་ནི་ཉལ་ར་ར་སེམས་པ་སྐྱིད་པོ་བྱས། ཞོགས་ཀས་ཡང་ཞོགས་ཀས་འོ་མ་ཚ་བོ་བཟོས་ནས་ཡང་དེ་སྤྲད་དགོས་རེད། ཡང་ག་ཚོད་མོ་ག་ཚོད་ཆུ་ཉལ་ན་ར། གལ་ཏེ་ཕྱེད་ཀ་ལ་ཡར་ལངས་ར་འོ་མ་ཅིག་ཚ་བོ་བཟོས། ཨ་ནི་སྦྲང་རྩི་བླུགས་ག་སི་བླུགས་བྱས་ནས་ཡང་ཨ་ཅོར་སྤྲད་ཡིན་པ། ད་ང་བག་ལེབ་རྒྱག་ག་འགྲོ་ཡིན། ཨོ། འདི་ག་ས། ཨོ་སེམས་པ་ནི་སྤྲད་ཁོ་ར་རྩིས་རྒྱག་ཟེར་ཐབས་ཀྱི་ཨུ་ཚུགས་རྒྱག་ན་ཡ་ར་དོ་ཐུ་ཆི། ཁ་ཆེ་མིག་དམར་མཚམས་གཅོད་ཁྲོམ་ར་ཞིག་བཏོན་ནས་ར། ཁ་ཆེ་ཁོ་ར་གཉིས་རྐང་པ་དེ་འདྲ་བཙལ་ཏེ་སུ་མིག་དམར་ཧ་ལ་ཡང་འདོད། སྒོར་མོ་100་སྤྲད་འོ་ལ་ཟེར་ད་སྤྲད་མེད་ལ། སྒོར་མོ་100་ཁ་ཆེ་སྤྲད་མེད་ལ། ཞོགས་པ་མོ་ཐུག་བཏུང་འདོད་ཉན་འདི་ལ་དེ་ར་མོ་དགོས་ཡ་ལ་དེ་ར་ཧོ་ལ་ཟེར་ར། གཉིད་ལམ་ན་མ་སྤྲད་འོ་ལ་དེ་ར་ཁོང་ཁྲོ་ཟ། ཨ་ལས་གཉིད་ལམ་ན་མ་སྤྲད་འོ་ལ་ར་འོ་དེ་ལ་རེད། ད་ལྟ་སྒོར་མོ་100་དགོས་གཉིད་ལམ་ན་མ་སྤྲད་འོ་ལ་ཟེར། མི་འདི་བ་ཞིག་ལ་འདི་ཟེར། ཨོ། དེ་ཡོད་ཆེན་པོ་འདུག་ང་མོག་མོག་ཟ་ངེས་ཨེ་འདྲ་བྲོ་ཟེར་བ་ལས་མོག་མོག་གཅིག་ལྷག་ཟེར་ར་ཡ། ད་ང་སྤྲད་ན་བསམ་ཟེར་ར། ཨོ། དགོས་ལ་ཟེར་ར། ཨ་ནི། ཡོད་གན་དགོས་ལ། ཨ་ནི་ག་ལ། མོག་ཐུག་པུ་ར་ཟ་ཡིན་པས། མོ་འདི་ང་སྒོར་མོ་100་སྤྲད་འོ་བསམ་འདུག་ཡག་སྤྲད་ཡ་ད་སྤྲད་འོ་ལ། གཉིད་ལམ་ན་མ་སྤྲད་འོ་ལ་ཟེར། ཨེ་ནི་ཁ་ཅིག་ལས་ལྐུགས་པ་ར། ཁོས་སུ་མ་ཁྱོད་ལ་སྒོར་མོ་100་སྤྲད་ན་ར། སྒོར་མོ་100་མོག་ཐུག་ད་དུས་ཁྱོད་རང་པི་ལེ་ཊི་གཅིག་རག་ཡོད་ཡ། ང་ཞེ་ལ་སུ་ཡིན་ན་ང་ལ་ཚུར་སྒོར་མོ་300་སློག་དགོས་དང་། ཁ་ཅིག་ནི། ང་མ་ཡ་སི་དང་། ཨ་ཁྱོད་ལ་སྒོར་མོ་300་ཡ་ཟེར། ངས་ཁྱོད་སྒོར་མོ་500་གཉིས་པ་ཟེར་ཅི་མ་ཟེར་ཅི། ངས་སུ་མེད་ཟེར་ཨ་སྤྲད་འོ་མ་ཟེར། ཁྱོད་ཚེ་ཕྱི་རོལ་ལ་གང་ཚ་ཚེ་ཨ་འགྲོ་ཁྱོད་ཚུགས་ཚེ་ཨ་འགྲོ་ས་མ། པས་ཁྱོད་ཉི་མ་ཉི་མ་སྒོར་མོ་20་སྒོར་མོ་30་ཤི་ཡོད་ཟེར་སྒོར་མོ་500་ལྷག་འགྲོ་ཟེར་ལོ། ངས་ཨ་ལག་པ་གོ་ཡིན། ལག་པ་གོ་ཅེ་འདི་ཚོ་ཅི་ཅི་ར་ཡ། ཆུ་དང་ང་ཚོ་དྲུག་པ་ཆུ་ཚོད་ལྟ། འཛིན་གྲྭ་དྲུག་པ་ཆུ་ཚོད་ཡིན་ཁྱོད་འཛིན་གྲྭ་500་དེ་འདྲ་ཁྱེར་འགྲོ་ན། འཛིན་དྲུག་པ་མ་ད་ད་འཛིན་བདུན་པ་རེད་ཤེ་ན། བདུན་པ་ལས་ད། འཛིན་བདུན་པ་ཆུ་ཚོད་ བདུན་པ་ཆུ་ཚོད་ད་རེད་ད་སྒོར་མོ་20་སྒོར་མོ་500་ཁྱེར་འགྲོ་བ་ཅན་ཁྱོད། འཛིན་གྲྭ་10་ཡོད་ད་སྒོར་མོ་10་ཁྱེར་འགྲོ་ཡོད་ཁོ། སྔོན་མ་དུས་ཚོད་ད་ལྟ་ལོགས་ཀ་ལ་སྔོན་མ་དུས་ཚོད་སྒོར་མོ་1་ལ་ག་ཚོད་རག་ཡིན་པ། ད་ཁོ་ཆེན་པོ་ཆགས་ན་ཡང་དེ་ཁྱོད་འདི་པ་ཡང་འདི་ར། མ་ར་ཆེན་པོ་ཆགས་ན་ཡང་འདི་ར། ང་ཡང་སྔོན་མ་ཆུང་ཆུང་ར་དེ་སྒོར་མོ་20་ད་ར་ཡོད་མ་ར་ན་ང་ཡང་ཉོ་ར་ཤི། ལ་མེ་ད་སྔོན་མ་ཡིན་ན་ཨ་ན་གཅིག་ལ་པེ་ཤ་ག་ཚོད་རག་ཡ་འོ། ཡེ་པ་འགྲོ་ད་ལྟ་དེ་ལ་སྒོར་མོ་21་དེ་ག་ཤི་པ་བྱོས་པ། ཨོ་དེ་ད་རེད། ཆེན་པོ་པ་ཡང་ཁྱོད་རང་ཡག་པོ་ར་ཡིན་ད་མིག་དམར་མཚམས་གཅོད་འདི་ག་དུས་གཙང་མ་བཟོས་ན་ཧ་ཤི། ཁྲོམ་སྟོན་ནས་ཡ། ཚ་ར་ཆེ་མི་འདུག་ཨ་ཡོ། དེ་དབྱངས་སྒྲོན་འདི་ག་ས་འཛིན་གྲྭ་ཚུགས་སོས། ཨང་རྩིས་སྦྱངས་སོས། དེ་ཇུ་ལ་ཡང་སྐད་སྦྱང་བར་ད་ཝེ། ཨ་ལོས། གྲ་སྒྲིག་ཡོད་སང་ཡིག་རྩིས། ནང་འགྲོ། ནང་འགྲོ་གི་དེ། ནང་འགྲོ་རེ་འགྲོ་ལ་གི་ད། ད་ཁྱོད་དབྱངས་སྒྲོན་ཁྱོད་ཁྱོད་སུ་མོ་ད་ལྟ་གཙང་མ་བཟོས་ད། ད་ད་འདི་བྱས་ད། རང་མར་ད་ཇུ་ལ་དེ་སྙིང་རྗེ་ཞུ་དུས། ཨོ། སྟོན་ད་ལས་དང་པོ་ཁྱོད་སྟོན་ད་མ་མོ་དོ་ཐོག་མར་ཁུ་ཞིག་དེ་སྙིང་རྗེ་ཁྲེལ་དུ་ད། ཁྱོད་སུ་དྲ་འདི་སྤྲེའུ་ལེན་པ། ད་རིང་ང་ཚོའི་གི་གཟའ་ཉི་མ་འདི་ མིག་དམར་མཚམས་གཅོད་ཀྱི་ཁྲོམ་སྟོན། ཨ་ནི། ང་ནི་དེ་ངལ་གསོ་ནང་འཛུལ་ཞོགས་ཀས་ཞོགས་ཇ་ཟོས། ཨ་ནི་ངལ་གསོ་ནང་འཛུལ་བསྡད་བསྡད་ཡིན་པ། ད་རིང་གི་ངལ་གསོ་རྒྱག་དེ་དབྱར་ཁ་ལ་གྱོན་ན་ཡག་པོ་ཡོད་ཟེར། ཨ་མ་ལ་སྤྲད་འོང་དེ། མ་ཤོ་ག་ལེ་ཞིག་དེ་ད། ཁྱོད་ལ་སུས་སྤྲད། མ་ཡག་པོ་དེ་ཡང་། དབྱངས་སྒྲོན་སྟོན་དང་སྟོན། དབྱངས་སྒྲོན་ལ་ཨེ་འདྲ་ལེན་པོ་ཡོད་ས་མ་རེད། མོ་རོ་ཏོ་མཐོང་འདུག་འདུག་ཨ་ཙི། དེ་ཨ་མ་ལ་སྤྲད། ཨ་མ་ལ། ཨ་མ་ཆུ་བ་ལ་གྱོན། ཡ་ཡ་དེ་སུ་ལ་ངས་འདྲི་ག་ཤ་ཤ། ང་ཅ་ལག་ཁྱི་འགྲོ་ར་འདི་ཅམ། མིག་དམར་བརྙན་པ་ཡི་ལའོ་ར། ཚང་མར་བཀྲ་ཤིས་བདེ་ལེགས། ང་དེ་རིང་ས་ཆོ་ག་ལ་ཡོད། ད་ནང་ནས་ཐོན་འདུག་ཡོད། ག་ཅི་ན། ང་ཚོ་དེ་རིང་སང་ཉིན་ངའི་བྱེད་ཀྱི་ཟེར་ར། ཨ་ནི་འོ་དེ་ཞུ་དུ་ཅ་ལག་ཁ་ཤས་མི་སྟ་པང་ལེབ་དེ་ཡོང་བ་དེ་རྙིང་པ་ཆགས་སོང་དེ། ང་ཚོ་སང་ཉིན་དབྱངས་སྒྲོན་ཡིག་ཚད་ར། ཨ་ནི་ཅ་ལག་ཁ་ཤས་ཉོ་ཡ་རེད། ཡིག་ཚད་དང་པོ་དེ་ག་རེ་དབྱངས་སྒྲོན། ཨང་རྩིས། ཨང་རྩིས་རེད། ཨང་རྩིས་ཁྲག་ཁྲག་རེད། ཁྲག་ཁྲག་མི་སྟེ་གཞན་ཞིག་གི། ཨོ་གཞན་ཞིག་འདུག་ད་འདི་རེད། ཨོ་འདི་ཤེས། ཨ་ནི་ཞོར་འདི་ལ་ང་ཚོ་ད་དེང་གི་དེང་གི་བྱེད་གོ། ད་ཡང་འདི་ཨེག་སའི་ཊིང་རེད། ཡང་དེ་རིང་མ་འདོད་ར། ང་འཛིན་གྲྭ་ཡོད་ཕྱིར་ར་ང་བག་པ་སྦྱང་ཨ་ཡིན། ད་གཟུགས་པོ་ཉུང་ཀུ་མར། སླེབས་སོང་། ཚོང་ཁང་དེར་སླེབས་སོང་། ཡང་འགྲོ་གང་ཡོང་ཉོས་རེད། ཨོ། ཨ་ནི་གཞན་པ། ད་རང་རེད། དེ་ཅི་ག་རེད། དེ་ཅི། ཅང་ལ། ཧེ་པོ་ར་ས་ཡང་རེད། འདི་རེད། वो छोटा वाला नहीं है। हाँ, छोटा है। छोटा वाला दिखा। གཞན་པ་ག་ཉེར། ད་ཡང་འདྲ་ད་ཀེ་ཨེཕ་སི་འཛུལ་ས་སོ། ཁ་སང་ཁོ་ཀེ་ཨེཕ་སི་ཟ་མཁན་འགྲོ་ནས་ཁོ་འཁོར་དེར། དེ་རིང་མི་ཚང་མ་དེ་འདུག་འདི་སོ་མ་མེ་སེ་ཅེ་འདུག་ལ། ཡང་ཕེན་ཆི་ཕ་རའི་གོ་ལ་སེ། ཕེན་ཆི་ཕ་རའི་སོ་མ་མེ་སེ་གོ་ལ་སེ། ཆུ་ཕེན་ཆི་ཕ་རའི་འདི་ནང་ལ་མི་འདུག་འདི་བོགས་ཅིག་ང་ཡིན་པ། ཕེན་ཆི་ཕ་རའི་ཡིན་གཅིག་མིན་གཅིག་གོ་ར་ཁྱོད་ལ། ཕེན་ཆི་ཕ་རའི་ཁྱོད་ཟ། སོ་མ་མེ་སེ་འདི་གོ་མ་རེད། གོ་ར། ཕེན་ཆི་ཕ་རའི་ཁྱོད་ད་ཤ་ཤ་ར་ཁྱོད་རང་བར་གར་ཟ་ན་འགྲིག་གོ། མ་ར། ད་བའི་ཁྲིད་ད། འདི་ཡང་ཡག་པོ་འདུག་ཡ། གསུམ་ལ་གོང་ཁེ་པོ་ད། ཁ་ཆེན་པོ་དང་འོར་ད། ཤ་ང་ཅིག་ཤ་སྐྱོང་ཤ། ཨོ། ཡང་འགྲོ་གི་གསུམ་དང་ཤ་སྐྱོང་དེ། ཉན་ཅིག་དེ། དེ། དེ་རིང་ཏན་ཏུ་རི་དེ་ང་འོ་བསམ་ས། ང་ཚོ་ནམ་རྒྱུན་ཛིང་ག་བ་ག་རྟག་པར་ཟ་དེ་ཡོད། ཨ་ལ། འདི་མ་འདྲ་ཅིག་ཟ་འོ་བསམ་ས། ཡང་འདི་ཞིམ་པ་ཞིག་ཨོ། ཡང་འདི་འདི་ཞིག་ར། ཡ། ཝའོ། ག་ནས་ག་འདི་དུ་བྲོ་བ་ཡག་པོ་དེ། ཆུ་མིན་པ། བ་གར་ཧན་དེ་དུ། གཅིག་ལ་ད། ཨོ། ཞིམ་པོ་ག་ཚོད། 10་ནང་ཚོད། 10་ནས་8། 9་10་ག་ཅིར། 9་10་ཨང་མ་སོང་8་8་སྤྲད་འདུག་8་ངས་མང་ཞེ་དྲག་སྤྲད་མེད། 8་9་9་10་ནས་ག་ཚོད། 10། ཨ་ལས། ང་ཡང་འདི་ཆ་ཤི། མཉམ་དུ་ང་ཡིན་ཟ་ཚ་ཡིན། KFC། ཉང་ལོ་ཞིམ་པོ་བྱུང་ཚ། པེབ་སི་ད་ཞེ་དྲག་བཏུང་ཡིན་པ། ང་མང་བཏུང་ཡིན་པ། ཉང་ལོ་ཞེ་དྲག་བཏུང་ཡིན། བེ་སེ་ལ་KFC་ཅིག་གི་ཡོད། ད་ང་ཁ་ལག་ང་ཚང་མ་སྤྲོད་པའི་མ་ང་རེ་གཉིས་ཡིག་ང་ཡིག་རྩིས་ཅ་ལག་ཉོས་ཚར་ཡིན། ཨ་ནི་KFC་ཟ་ཚར་ཡིན། ད་ང་ཚོ་ནང་ལོག་དུས་དགོང་དག་ཆ་ཞིག་ཟ། གྲང་མོ་དེ། ནང་ལ་འབྱོར་ཚར་ཡིན་ཚང་མ་ལོ། ང་ཡང་འབྱོར་ཚར་སོང་། དེ་ང་ཡང་འབྱོར་སོང་། རྗེས་མ་གཉིས་དེ་ལ་མཇལ་ཡོང་། ད་ཡང་དེ་ཚང་ཡིག་རྩིས་རང་རང་བརྗོད་དེ་བྱས་རེད། ཚང་མ་ལོ་བའི་ཚེ་རིང་བླ་མེད་སྐྱབས། བའི། ཚང་མ་སེམས་ཅན་གནང་དགོས། སེམས་གནང་དགོས།